དེ་རིང་ཁྱེད་རང་རྣམས་ཀྱི་གྲོགས་པོ་གྲོགས་མོ་ཚང་མ་ལ་འཚམས་འདྲི་ཞུ། དེ་རིང་གི་ལས་གཞི་དེ་ག་ལབ་ན། The heaviest burdens that we carry are the thoughts in our head. ང་ཚོས་འཁུར་བའི་རྡོག་ཁྲེས་ལྗིད་ཤོས་ནི་ང་ཚོའི་སེམས་ནང་ལ་ཡོད་པའི་བསམ་བློ་ཡིན། ད་དེ་ཚིག་རེ་རེ་བྲིས་བཞག་ན། The heaviest ལབ་ཀྱི་ད་ཧེ་ཝི་ལབ་ན་ཡོད་ཀྱི་ད་ང་ཚོ་ལྗིད་པོ་ཅ་ལག་དངོས་པོ་དེ་ཚོ་ལྗིད་པོ་ཚ་བོ་ཡོད་ཀྱི་ད་ཧེ་ཝིས་ཊི་ལབ་ན་ཆེས་ལྗིད་ཤོས་དེ་ལབ་དགོས་རེད། བར་ཌེན་ལབ་ན་ཡོད་ཀྱི་ད་བར་ཌེན་ལབ་ན་ང་ཚོ་རྒྱབ་ལ་འཁུར་བའི་རྡོག་ཁྲེས་ཡོད་ཁུར་བོ། ཨོ་དེ་རེད། That we carry ད་ང་ཚོས་འཁུར་བའི་གི་ནི་རྡོག་ཁྲེས་ལྗིད་ཤོས་དེ་ག་ལབ་ན། We carry, ཁེ་རི་ལབ་ན་འཁུར་བ་ར། Are ལབ་ཙམ་མ་the heaviest burdens གང་ལ་མང་ཚིག་རྒྱབ་བྱ་ད་བར་ཌེན་བར་ཌེན། ད་ང་ཚོས་རྡོག་ཁྲེས་ཡོད་ཁུར་བོ་དེ། ཨ་ནི་ལྗིད་ཤོས་དེ་ཡོད་ང་ཚོས་འཁུར་བའི་ལྗིད་ཤོས་དེ་ག་རེ་ལབ་ན། The thoughts, thoughts ལབ་ན་བསམ་བློ། In our head, in ལབ་ན་ནང་ལོགས་ར། Our ལབ་ན་ང་ཚོའི། Head ལབ་ན་ཧེཌ་ལབ་ན་ཅི་ད་མགོ་རེད་བ། ཡིན་ནའི་ཨིན་ཇི་ནང་ན་ཧེཌ་ལབ་ན་བསམ་བློ་ལ་གོ་གི་རེད། སེམས་ད་ང་ཚོ་སེམས་ལ་གོ་གི་རེད་ད། དེ་འདྲ་ཡིན་ཙམ་མ་ནམ་རྒྱུན་ང་ཚོས་ཕྱི་ཡི་རྡོག་ཁྲེས་ཅིག་ཡོད་རེད་ད། དཔེར་ན་དེ་དང་ང་ཚོ་སེམས་བསམ་པའི་ནང་གི་བསམ་བློའི་ནང་གི་ཅིག་རྡོག་ཁྲེས་ཅིག་ཡོད། དེ་གཉིས་ཀྱི་ཁྱད་པར་དེ་བཤད་དགོས་རེད། ཁྱད་པར་ཟེར་ན། ད་དཔེར་ན་ཁྱེད་རང་གིས་ད་ཞོག་ཁོག་དེ་འདྲའི་སྦག་རིགས་འདྲ་གང་ཁུར་ནས་འགྲོ་ཡ་དེ་ད་ལྗིད་པོ་ཡོད་རེད་དེ། དེ་གནས་སྐབས་ཙམ་ར། ཡིན་ནའི་ད་དཔེར་ན་ད་སང་ཉིན་དཔེ་བཞག་པ་ན། ད་སང་ཉིན་ག་རེ་ཡོང་གི་ཡོད་ན་ད་ག་རེ་བྱུང་གི་ཡོད་ན་བསམ་ནས་མཚན་གང་དུ་བསམ་བློ་འདྲ་བཏང་འདྲ་ཅིག་བསམ་གཉིད་མ་ཁུག་བསམ་བསམ་འདྲ་སེམས་ནང་ལ་ང་ཚོས་ཅིག་ཁ་ལོ་ཐང་ཆད་ཅིག་ཟེར་དོ། ལུས་སེམས་གཉིས་ཀ་ཐང་ཆད་ཞོགས་ཀ་སྔ་པོ་ཡར་ལངས་ཙམ་མ་ད། རྦད་དེ་ལས་ཀ་བྱེད་ཀྱི་ཅིག་ནུས་པ་ཆུང་ཆ་ཚང་རྫོགས་དེ་འགྲོ། ད་དཔེར་ན་ལྷག་པར་དུ་ལས་ཀ་གལ་ཆེན་པོ་ཞིག་སྒྲུབ་དགོས་ཡིན་ན། ཨ་ནི་དགོང་དག་དེ་བསམ་བློ་མང་པོ་བཏང་དང་སང་ཉིན་དངོས་གནས་སྒྲུབ་ག་འགྲོ་བསམ་ན་དེ་ཐང་རེ་ཆད་དེ་བྱས་བ། འོ་དེ་ཁ་ལ་ན་ང་ཚོའི་མི་ཚེ་ནང་ལ་ད་དེ་དང་དེ་བཞིན་གྱི་ད་སྤྱིར་བཏང་གི་མི་ཚེ་ལ་དེ་ཧ་ལས་པ་ཅིག་ང་ཚོས་ཆོག་མི་ཐུབ་པ་དེ་འདྲའི་དཀའ་ལས་ཁག་པོ་ཅིག་ཡོད་མ་རེད། ནས་ང་ཚོས་བསམ་བློ་བཏང་ཕྱོགས་ཀྱི་སྒང་ནས་བསམ་བློ་གི་འཁྱེར་སོ་གི་སྒང་ནས་ནི། དཀའ་ལས་ཆུང་ཆུང་ཅིག་ཡིན་ན་ཡང་སོ་སོའི་བསམ་བློ་ད་བཏང་ནས་བསམ་བློ་བཏང་བསམ་བློ་བཏང་ནས་དཀའ་ལས་ཆེན་པོ་བཟོ་བྱ་ཆོག་དེ་འདྲས་ས་ལབ་དགོས་རེད། ད་དཔེར་ན་ང་ཚོ་མི་གཅིག་ལ་དཔེར་ན་ཅིག་ག་ལབ་ད། ཐག་རིང་པོ་འདྲ་ཅིག་ང་ཚོ་ལས་ཀ་ཞིག་བྱེད་ག་འགྲོ་དགོས་པའི་གནས་སྟངས་ཅིག་འཕྲད་པ་ཡིན་ན་ར། ད་འགྲོ་ཡས་ཀྱི་ད་ཉི་མ་གཅིག་འགྲོ་དགོས་ཡིན་ན་ཡང་བསམ་བློ་དེ་ད་ཉི་མ་མང་པོ་བསམ་བློ་བཏང་ནས་རང་བཞིན་གྱི་ཐང་ཆད་འགྲོ་ཆོག་འོ་དེ་དང་དེ་བཞིན་གྱི་ད་ཨ་ནི་དཔེ་མཚོན་ད་མང་པོ་འདུག་ཨང་ནམ་རྒྱུན། འོ་དེ་ག་རེ་ལབ་དགོས་ལབ་ན་ད་ང་ཚོ་བྱ་བ་སྒྲུབ་ཡོང་དུས་སྐབས་སུ་དེ་ལ་བསམ་བློ་མང་པོ་བཏང་ནས་ཅིག་དེ་དཀའ་ལས་ཁག་པོ་བཟོ་ཡ་དེ་འདྲ་བཟོ་ཡ་ཡོད་མ་རེད་ལབ་པར་སྤྱིར་བཏང་ད་དེ་རྒྱབ་ལྗོངས་ཀྱི་བསླབ་བྱ་འདྲ་བོ་ལབ་ར། ནི་ང་ཚོས་ག་དུས་ན་ཅིག་ལས་ཀ་བྱས་ན་བྱས་བཞག་རེད་དེ་ད་སེམས་ཁྲལ་རྐྱང་རྐྱང་བྱས་ནས་ནི་དགོས་པ་རྒྱུ་མཚན་ཡོད་མ་རེད། དེ་འདྲ་སོང་ཙང་ད་ང་ཚོས་ནི་ཕྱིའི་ལུས་པོ་གི་ངལ་བ་དང་ནི་སེམས་ཀྱི་ངལ་བ་དེ་བྱས་ན་སེམས་ཀྱི་ངལ་བ་དེ་བྱས་ཙམ་མ་ནི་ལས་ཀ་ཁོ་རང་བྱས་ན་བྱས་ཚར་ར། བྱས་དུས་ཚོད་ལ་ནི་བྱས་བཞག་གི་རེད། འོ་དེ་འདྲ་སོང་ཙང་ནི་བསམ་བློ་མང་པོ་བཏང་ནས་དེ་འདྲ་བྱས་ཡོད་མ་རེད།